ཨོ་ལགས་སོ། བོད་མི་ཕྱི་ནང་གཉིས། བརྙན་འཕྲིན་དྲ་རྒྱ་འདི་གཟིགས་པ་པོ་ཡོངས་ལ་ཞོགས་པ་བཀྲ་ཤིས་བདེ་ལེགས་ཞུ། ཡ་ཡ། དེ་རིང་ཡང་ཅི་འགྲུལ་མི་འགྲུལ་གྱི་མེད་ཟེར་ཏེ་དམིགས་བསལ་ག་འདི་ཞུ་ཡ་དང་དམིགས་བསལ་ག་འདི་ཡིན་ཟེར་ཡ་ཅིག་མེད། ཡིན་ན་ཡང་ད་ང་ཚོ་དོན་དག་མང་པོ་ཅིག་གི་ཐོག་ལ་གལ་ཆེན་པོ་ཡིན་ཙང་། ཨ་ནི་རྒད་པོ་ཚང་གི་ཏོག་ཙམ་ཏོག་ཙམ་རྒད་པོ་སུ་ཡིན་ན་དྲང་བདེན་དང་ལྷག་བསམ་ཐོག་ལ་བཤད་མཁན་ཡོད་ན། ད་ལྟ་བཤད་ཡག་གི་དུས་ཚོད་ལ་སླེབས་བསྡད་ཡིན་དུས། ཨ་ནི་ངས་དེ་རིང་འདི་དྲ་རྒྱ་ཐུང་ཐུང་ཅིག་རྒྱག་གི་ཡིན། ཡ་ཡ། ད་དང་པོ་དེ་ཡིན། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ནི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ལགས་སོ། ད་ངས་ཁ་སང་སྔོན་ལ། སྤྱིར་བཏང་གི་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ད་ཉེ་པོར་སླེབས་ཚར་རེད། དེ་བྱས་ཏེ་མི་མང་རྣམ་པ་ཚང་མ་གི་དོ་སྣང་དང་ག་རེ་ཐོག་ཟེར་ལ། བོད་མི་ཆོལ་ཁ་གསུམ་དུ་ཆུ་དང་འོ་མ་འདྲེས་པ་ཅིག་དགོས་ཀྱི་ཡོད་པ་ཅིག་ཐུགས་ལ་བཅངས་ནས་བཀའ་མོལ་གསུང་མཁན་མང་པོ་འདུག། ཡག་པོ་རེད། ཡིན་ན་སྙིང་ཁོང་རུས་པའི་གཏིང་ནས་བོད་སྤྱི་པ་དེ་གི་འགན་དུ་བསམ་ནས་བཤད་པ་ཡིན་ཟེར་ན། དེ་ཚེ་འདི་དང་ཕྱི་མ་གཉིས་ཀ་ལ་འགྲོ་ཡ་ཅིག་རེད་མ་གཏོགས། ཡང་ཁ་ཙམ་ཅིག་བྱས་ཡང་ཁོག་དེ་ཡང་གཡོན་ཕྱོགས་ལ་ཕྱོགས་པ་ཡིན་ཟེར་ན། དེ་གི་ཕན་ལས་གནོད་ཆེ་བ་མགོ་ལས་རྨ་ཆེ་བ་ཟེར་མཁན་དེ་ཡོང་གི་རེད། ཕན་ལས་གནོད་ཆེ་བ་མགོ་ལས་རྨ་ཆེ་བ་ཟེར། འོ་དེ་འདྲས་མ་ཡོང་པ་དེ་ད་ལྟ་ཁ་སང་ངས་ད་སོ་དབུས་འོས་བསྡུ་ལས་ཁུངས་ལ་ཡག་ཐུགས་ལ་གསན་དགོས་ཡ་ལ་ག་རེ་ཞུ་ཡ་ཡོད་ཟེར་ན། 2020ལ་སྐབས་16པ་གི་སྤྱི་འཐུས་སྐབས་སུ་ལ་ད་ཡང་དགའ་ལྡན་ཕོ་བྲང་གི་ལས་ཤོག་དང་ཡིག་ཐང་དང་རྐུ་མ་བརྒྱབ་ནས་ཡི་གེ་གཅིག་བཏང་ཡོད་རེད། ཨ་ནི་གཉིས་པ་དེ་བཀའ་ཤག་གི་ལས་ཤོག་རྐུ་མ་བརྒྱབ་ནས་གཅིག་བཏང་ཡོད་རེད། གསུམ་པ་དེ་ཁྲིམས་ཞིབ་ཁང་གི་ལས་ཐང་དང་ལས་ཤོག་རྫུན་མ་བཟོས་ནས་རྐུ་མ་ཅིག་བརྒྱབ་ནས་ཡང་བཏང་ནས། ད་ད་ལྟ་ཡང་ཁྲིམས་ཞིབ་ཁང་གི་ལས་ཐང་དང་ལས་ཤོག་རྐུ་མ་བརྒྱབ་ནས་བཏང་ཡོང་མ་ཐུབ་སོ་དཔེ་མ་སྲིད་ལ་རྩ་ཆེན་པོ་རེད་ཞུ་ཡ་ཡིན། དེ་འདྲ་ཡིན་ཙང་དེ་སྐབས་16པ་གི་འོས་བསྡུ་གི་འགན་འཛིན་དབང་ཕྱུག་ག་རེ་ཟེར། ཁོང་ལ་དངོས་གྲུབ་མ་རེད། ད་ལྟ་ད་མིང་དེ་ལམ་སང་དྲན་ཐུབ་གི་རྙེད་ཡོད་བ། ཁོང་རྣམ་གཉིས་ཀྱིས་གསལ་བསྒྲགས་བྱས་ཡོད་རེད། དེ་འོས་འགྲོ་ཡོད་རེད། ད་ལྟ་མི་སེར་གཉིས་ཐོན་ཡོད་རེད། དེ་ཡིན་ན་ང་ཚོ་འོས་བསྡུ་ལས་ཁུངས་འགན་འཛིན་པ་རྣམ་གཉིས་ཀྱིས་གང་ཡང་བཙུགས་ཐུབ་ཡོད་མ་རེད། ལྷོད་ཡངས་བཏང་བ་རེད། དེ་ད་ལྟ་ཁོ་ཚོ་ཅང་ལོང་ཤོར་ནས་ཡོང་གི་འདུག་བ། འོ་དེ་ཚོ་ཆུ་མ་ཡོང་གོང་ནས་རག་རྐྱེན་མ་ཡོང་གོང་ནས་བཟློག་ཅིག་མི་མང་ཚང་མ་གི་འགན་ཁུར་ནས་ཅིག་གནང་པ་ཡིན་ན། ཨ་ནི་ང་ཚོ་གཙང་མ་གཙང་རྐྱང་ཡོང་གི་རེད་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ནི་ད་ད་ལྟ་གི་འོས་ཤོག་དེ་ནི་སྔར་དང་མ་འདྲ་ལས་གལ་ཆེན་པོ་ཅིག་རྩ་ཆེན་པོ་ཅིག་ཆགས་འདུག་མོ། དེ་རྣམ་པ་ཚང་གི་མཁྱེན་དང་མཁྱེན་བཞིན་པ་རེད། དེ་ལ་ངས་མེད་མེད་དངོས་སུ་གསལ་རུ་བྱེད་མ་དགོས་པ་ཅིག་རེད། ཡིན་ན་ད་མི་སོ་སོ་གི་བྱེད་ལས་དང་འབྱུང་ཁུངས་དང་ལོ་རྒྱུས་དང་ཟེར་མཁན་དེ་ང་མང་ཚོགས་ཅིག་ཡིན་ཙང་དེ་འོས་བསྡུ་སྒྲིག་གཞི་དང་འགལ་ཡ་གང་ཡང་ཡོད་རྒྱུ་མ་རེད། ཁ་སང་མགོན་པོ་དོན་གྲུབ་ལགས་ཀྱི་ལོ་རྒྱུས་བཤད་སྐབས་སུ་དེ་ཞུ་དེ་ལ་ཨ་ཅག་ཅིག་གིས་སྤོ་བོ་ཁྱེད་རང་འོས་བསྡུ་སྒྲིག་གཞི་དང་འགལ་བ་རེད། བཤད་ཆོག་གི་མ་རེད་བཏང་ཟེར། ང་འོས་བསྡུ་སྒྲིག་གཞི་དང་འགལ་བ་གི་ང་སྤྱི་འཐུས་ལངས་གི་མེད་པ། སྲིད་སྐྱོང་ལངས་གི་མེད་པ། ང་མི་མང་མང་ཚོགས་དཀྱུས་མ་ཅིག་ཡིན་ཙང་དེ་དཀྱུས་མ་གི་ལོ་རྒྱུས་དེ་མི་དེ་གི་ལོ་རྒྱུས་འབྱུང་ཁུངས་ངོ་སོ་སྤུས་དག་པོ་ཅིག་མེད་ན་ད་ལྟ་བར་དུ་རྙོག་དྲ་ཆེན་པོ་གང་བྱུང་བ་དེ་ད་ལྟ་ཨ་ཅག་དེ་གི་ཤེས་གི་ཡོད་ཀྱི་རེད་བསམ་གི་འདུག་དེ་འདྲའི་ལས་སོང་ནས་མི་སེར་མགོན་པོ་དོན་གྲུབ་ལ་ང་དམིགས་བསལ་ག་ལ་མ་དགའ་མཁན་དང་གཞོན་ནུ་ལ་མ་དགའ་མཁན་གང་ཡང་མེད། ད་ལྟ་གི་ངོ་སོ་ལངས་ཕྱོགས་འགྲོ་ཡ་དེ་གཉིས་སྨན་དབུ་མའི་ལམ་གྱི་ཐབས་ཇུས་ལ་བརྟེན་ནས་རྒྱ་མི་གུང་ཁྲན་ལ་སྐད་ཆ་བཤད་ཡག་གི་དུས་ཚོད་ཅིག་སླེབས་དགོས་རེད་མ་གཏོགས། རང་བཙན་བཤད་ན་རྒྱ་མི་གིས་སྐད་ཆ་བཤད་རོགས་བྱེད་ཀྱི་ཡོད་མ་རེད་ཨ་ཅག་ ལོ་ག་ཚོད་ཕྱིན་པ་རེད་ཟེར་ན། རྒྱ་མི་གུང་ཁྲན་གྱིས་1949ནས་འབྲི་ཆུ་ཤར་ནུབ་བོད་ཆོལ་ཁ་གསུམ་དུ་བསྐོར་ནས་དམག་མི་ཁྲི་དམག་གསུམ་གྱིས་བསྐོར་སྐབས་དུས་ཚོད་དེ་ནས་བཟུང་སྟེ། ཨ་ནི་ང་ཚོ་བོད་དེ་རྒྱ་མི་གིས་བཙན་འཛུལ་བྱས་པ་རེད། ཨ་ཅག་མཁྱེན་གྱི་རེད་བ། དེ་ནས་བཟུང་སྟེ་50ཐམ་པ་ལ་ཆབ་མདོ་སོང་། དེ་ནས་དཔུང་འཇུག་རིམ་བཞིན་བྱས་ནས་ལྷ་ས་སོང་ནས་ཨ་ནི་ང་ཚོ་གི་ས་ཆ་དེ་བཙན་འཛུལ་བྱས་ནས་རྒྱ་མི་གིས་བོད་མི་མང་སྐྱོ་བོ་རེད། བོད་ལ་ཟ་ཡ་འཐུང་ཡ་མི་མང་གི་ལས་ཀ་འཚོ་གནས་ཐོབ་པ་ང་ཚོ་ཀྲུང་གོ་གུང་ཁྲན་ཏང་གི་བདེ་སྐྱིད་ཀྱི་ཉི་མ་ལྡན་པའི་ཅིག་གི་ཟ་ཡ་མེད་མཁན་ལ་ཟ་ཡ། འཐུང་ཡ་མེད་མཁན་ལ་འཐུང་ཡ། གྱོན་ཡ་མེད་མཁན་ལ་གྱོན་ཡ་སྤྲད་བཞག་ཡོད། སྤྱི་ཚོགས་རིང་ལུགས་ཀྱི་ལམ་དངོས་སུ་ཆགས་ཡིན་ཟེར་ནས་དེ་ཨ་ཅག་མཁྱེན་གྱི་ཡོད་རྒྱུ་རེད། དེ་ཚོ་མགོ་སྐོར་བཏང་ནས་ཆིངས་ཡིག་དོན་ཚན་17དེ་རྒྱ་མི་གིས་བཞག་པ་རེད། ཡིན་ན་མཐའ་མ་རྒྱ་མི་གི་ཁ་དན་ཚིག་ལ་མ་གནས་པ་ང་ཚོ་བྲོས་དགོས་པ་ཐུག་པ་རེད། རྒྱ་མི་ཁོ་རང་གིས་བཞག་རྒྱུ་རེད། ང་ཚོ་བོད་རང་བཙན་ཡིན་པ་དེ་གསལ་པོ་རེད། ཡིན་ན་ཡང་ད་ལྟ་གནས་ལ་དེ་འགྲོ་ཡ་ཡོད་མ་རེད། ད་དབུ་མའི་ལམ་གྱི་གྲུབ་འབྲས་ག་རེ་ཐོན་སོང་། གྲུབ་འབྲས་ག་རེ་ཐོན་མ་སོང་ཟེར་ནས་རང་མགོ་ཕན་བདེ་གི་མང་པོ་བཤད་དགོས་འདུག་བ། དབུ་མའི་ལམ་ལ་ཡིད་ཆེས་ཡ་མེད། དབུ་མའི་ལམ་དད་པ་བྱེད་ས་ཞིག་མ་རེད་དང་། ལས་རྒྱུ་འབྲས་ལ་རུང་གི་མ་རེད་ཟེར་བཤད་འདི་གི་དེ་ཚོ་ལ་རྒྱབ་སྐྱོར་བྱེད་བསྡད་པ་ཡིན་ན། དེ་ནི་ང་ཚོ་ཉི་མ་གཅིག་མུན་ནག་ནང་ལ་འཐོམ་སེ་ག་འགྲོ་གི་རེད། དེ་དུས་བོད་པ་ཚོ་ག་རེ་བྱེད་ཀྱི་ཡིན་པ། ད་ངས་རྒད་པོ་གི་རྡོག་རྡོག་སྙིང་པོ་བཤད་ཀྱི་ཡོད། ད་ང་གཅིག་པོ་ལ་བྱེད་ཡ་ཡོད་ཟེར་གི་མེད། ཚང་མ་གི་ཆུ་བརྒྱ་ཡོད་ན་ཟམ་པ་གཅིག་ལ་འདུས་ནས་བྱས་ན་དགའ་གི་རེད་བ། དེ་རྒྱ་མི་གུང་ཁྲན་ལ་ང་ཚོ་ལན་ཕོག་གི་རེད་བ། འོ་དེ་འདྲ་ཡིན་ཙང་དེ་དེ་རིང་ཞུ་རྩ་དེ་མི་དཀའ་ངལ་རྒྱག་མཁན་མི་དེ་དག་ལ་དེ་ནི་མཐོང་ཆུང་དམའ་འབེབས་ཁྱད་གསོད་བྱས་ཟེར་ན་ལས་རྒྱུ་འབྲས་ད་དངོས་གནས་རང་གི་མ་རེད་ད། ཚང་མ་ཤོད་ཡ་རེད། འཇིག་རྟེན་འདི་ལ་བསྡད་པ་སུ་གཅིག་ཡོད་མ་རེད། འཇིག་རྟེན་ལས་འདས་པ་ཟེར་གི་འདུག་བ། ང་ཚོ་འདས་རྒྱུ་རེད་མ་ཟེར་དང་འགྲོ་མཁན་སུ་གཅིག་ཡོད་མ་རེད། ཐོག་རྒྱལ་པོ་ཡིན་ཟེར་ན། རེད་བ། རྒྱལ་པོ་གསེར་ཁྲི་སྟེང་དུ་བཞུགས་པ་དང་སྤྲང་ཕྲུག་བེམ་པོ་འོག་ཏུ་བསྡད་པ་གཉིས་མི་རྟག་འཆི་བ་བྱུང་སྟེ་འདྲ་འདྲ་རེད་ཟེར་འདུག་བ། འདྲ་འདྲ་མེད་ས་ཡོད་མ་རེད། བསྡད་པ་རིང་འདི་ལ་དྲང་པོ་དྲང་བཞག་ཅིག་བྱེད། སོ་སོ་གི་གང་ཐུབ་ཅི་ནུས་བྱས་ནས་ལས་འབྲས་ཀྱི་སྲུང་། བོད་པ་ཡིན་བསམ་ཡ་ཅིག་གི་བསམ་མནོ་ཅིག་གཏོང་ནས་ཚང་མ་ཉི་མ་མེ་ལ་འགྲོགས། ཆར་པ་ཆུ་ལ་འགྲོགས། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཟེར། རྡོག་རྩ་གཅིག་སྒྲིལ་བྱེད་དང་མ་བྱེད་ཟེར་ན་བོད་པ་རང་ཉིད་ལོ་གཞོན་སྐྱེས་རྒན་གསུམ་ཚང་མ་ལ་འགན་ཡོད་རེད། དེ་བྱེད་དང་མི་བྱེད་སོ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 ་བསམ་མནོ་གཏོང་དགོས་རེད། ཁ་ཆེ་ཕ་ལུའི་ནང་གསུངས་མི་འདུག་བས། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡག་དང་། ཉོན་དང་མི་ཉོན་སོ་སོ་རང་དབང་རེད་ཟེར། རང་དབང་རེད། དེ་ཡིན་ཙང་དེ་ང་ཚོ་མང་གཙོ་ཡིན་ཙང་དེ་རང་དབང་གི་ཐོག་དེ་ད་ལྟ་འོས་བསྡུ་མ་འགྲོ་གོང་ལ་མི་སུ་ཡག་མི་སུ་སྡུག་ང་ཚོ་ཡག་པོ་ཅིག་སླེབས་ཐུབ་རོགས་བྱས་ན། གཅིག་ནས་ང་ཚོ་སྐྱབས་བཅོལ་ལ་ཡོང་མཁན་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཆགས་ཀྱི་རེད། གཉིས་ནས་བོད་ནང་ལོགས་ཡོང་མཁན་གྱི་ད་ལྟ་བར་དུ་ལོ་ངོ་སྟོང་ཕྲག་མང་པོ་ལ་ཚུར་རེ་བ་རྒྱག་འདུག་མ་གཏོགས་ང་ཚོ་གི་བྱིས་པ་རྗེས་མེད་མེད་པ་ང་རང་ཚོ་གི་མགྲིན་ཚབ་པ་ཐོན་པ་རེད། འོ་དེ་བསམ་མནོ་གཏོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་སྐུ་འཚོ་བཞུགས་ཡོད་དུས་ཚང་མ་གི་ལག་གཉིས་ཐལ་མོ་སྦྱར་ནས་ལས་འབྲས་དེ་ཡག་པོ་སྲུང་ནས་བོད་པ་སྤྱི་ཚོགས་དེ་ཡག་པོ་དགོས་ཀྱི་རེད་བསམ་ཡ་ཅིག་བྱས་མ་གཏོགས་སྐུ་མདུན་མཇལ་ཁ་ཞུས་ཏེ། མཇལ་ཁ་ཐོབ་མེད་བྱེ་རིལ་མཇལ་མ་སོང་ཟེར་ནས་ག་འདྲས་བྱེད་རོགས་སེམས་ཁྲལ་འདུག་ཕྲེང་མ་ལ་ཕུ་ཆ་ཕུ་རག་མ་སོང་ཟེར་ནས་ག་འདྲས་སེམས་ཁྲལ་འདུག་ཕྱག་དབང་རག་མ་སོང་ཟེར་ནས་ག་འདྲས་སེམས་དེ་ཚོ་རེད། ཡག་པོ་རེད། ཆོས་ཕྱོགས་ཀྱི་ཐོག་ནས་དགོས་ཀྱི་རེད། བླ་མ་མཇལ་བ་ལ་བླ་མ་ས་ནས་མཇལ་འདོད་ཞུ་དགོས་རེད། བླ་མ་ས་དབང་ཞུ་དགོས་རེད་དེ། བླ་མ་གི་བཀའ་དེ་བརྩི་དགོས་རེད། བདག་སོགས་སྙིང་གི་ཟུངས་སུ་གཏམས་མིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པ་རང་ཉིད་ནི། ཀུན་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག་མི་བརྗེད་སྲིད་ཀྱི་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨིན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་ཟེར་ཡ་དེ་ཡིད་ལ་བཅངས་ནས་བྱས་པ་ཡིན་ན། ཨ་ནི་དཔེ་མ་སྲིད་ལ་ཡག་པོ་ཡོང་གི་རེད། ད་ལྟ་དེ་བཀྲ་ཤིས་ནོར་བུ་ཟེར་མཁན་བཀྲ་ཤིས་དོན་ལྡན་ཡིན་ན་ཅི་ཟེར་ཞིག་ཁ་སྒོ་བཙུམ་ས་ག་བྱས་ན་སྙིང་ནས་སྙིང་རྗེ་ཡ་རེད། ཁྱོད་རྒྱ་མི་གི་དཀོར་ཟ་གི་ཡོད་རྒྱུ་ན། དོལ་རྒྱལ་ཚོགས་པ་གི་དཀོར་ཟ་གི་ཡོད་ན། ངན་པ་སླར་གསོ་གི་དཀོར་ཟ་གི་ཡོད་ན། དེ་འདྲ་རེད། ངས་ཁ་སྒོ་བཙུམ་དགོས་ཡ་སུ་གཅིག་ལ་གནོད་པ་བྱེད་གི་མེད། འོ་དེ་ཁྱོད་ར་ཐུགས་ལ་བཞག་དེ་ནས་ད་ལྟ་ང་གནས་ཚུལ་ཏོག་ཏིང་འདྲ་ཅིག་ཞུ་ཡ་དེ། ང་རང་གི་རྡ་རམ་ས་ལ་སླེབས་པའི་གི་ རྒྱུས་ཡོད་དང་དངོས་མཐོང་དངོས་མྱོང་ཟེར་གི་རེད་བ། དགྲ་གཉེན་མགོན་གསུམ་འཛིན་སྟངས་མ་ནོར་བ་ལངས་ཕྱོགས་བརྟན་པོ་གཅིག་ག་སོང་མཁན་གཅིག་དེ་དབུས་གཙང་གི་ཚོགས་གཙོ་རེད། དབུས་གཙང་གི་ཚོགས་གཙོ་ད་སོ་ཟླ་བ་ཚེ་རིང་ལགས། 1983ནས་ང་ངོ་ཤེས་ཀྱི་ཡོད། ག་རེ་ཟེར་ན་ང་83ལ་མཚན་ཉིད་སློབ་གྲྭ་ནང་ང་ཚོ་སྤུ་གུ་ལྔ་སློབ་སྦྱོང་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དེ་བསྡད་སོང་ནས་ང་ཚོ་ཁམས་པ་གཉིས་ཨ་མདོ་གསུམ། ང་ཚོ་མི་མགོ་ལྔ་བསྡད་ནས་ད་ལྟ་ཨ་མདོ་དེ་གཅིག་ད་ཚོ་ཝེ་སི་ཨ་མེ་རི་ཀ་གི་རྡོ་རྗེ་ཚེ་བརྟན་ཟེར་མཁན་དེ་རེད། ཁོ་ལོ་ཆུང་ཤོས་དེ་རེད། ཨ་ནི་ད་ང་ཚོ་མི་མགོ་ལྔ་ནང་ནས་མི་མགོ་གསུམ་ཤི་ཚར་ཤག་ད་རྡོ་རྗེ་ཚེ་བརྟན་དང་ང་གཉིས་མ་གཏོགས་བསྡད་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ལོ་རྒྱུས་ཀྱི་ཐོག་སུ་བྱས་ཟེར་ན་སྐབས་དེ་དུས་གཞོན་ནུ་གི་ཟླ་བ་ཚེ་རིང་གཞོན་ནུ་གི་རྒྱུན་ལས་རེད་ཤག་ད་དུས་ཟླ་བ་ཚེ་རིང་གིས་མི་ལ་སྒང་ཆེན་ལ་ཟ་ཁང་གཅིག་བཟུང་ས་གཡག་ཟ་ཁང་ཟེར་ཡ་ཅིག་དེ་སོང་དུས་ང་ཚོ་མཚན་ཉིད་གྲྭ་ཚང་ལ་བསྡད་ཤེས་དུས་དེ་གི་ལམ་ཁ་དེ་མར་ཐུར་ལ་འགྲོ་ས་རྣམ་རྒྱལ་གྲྭ་ཚང་གི་བ་འཇོ་གི་རེད་བ། བ་འཇོ་གི་སྐྱོ་བ་དང་གཅིན་པ་ཆུ་དེ་ཚོ་མར་ཡོང་ས་ན་ལེབ་ཅིག་ཡོད་རེད། རོང་ཅིག་ཡོད་རེད། དེ་ལ་རྡོ་གི་ཟམ་པ་བཙུགས་ནས་རྒན་གོག་ཁ་ཤས་དེ་ནས་གཟབ་གཟབ་བྱས་ལག་པ་གཅིག་ལ་གཅིག་བསྡུ་མ་འགྲོ་ན་འགྲིག་གི་ཡོད་རེད། འོ་དེ་ཟླ་བ་ཚེ་རིང་གིས་ཁོ་རང་གི་ཐབས་ཇུས་བྱས་ནས་རྡོ་གི་རྩིག་པ་བརྩིགས་བི་ལ་ས་བརྒྱབ། མཚན་ཆུ་ཚོད་9པ་ཟེར་ལ་དེ་གཡས་གཡོན་དུ་ལམ་ཁ་དེ་ཚོ་རྡོ་དེ་ཚོ་དང་བརྟེན་ནས་ཟླ་བ་ཚེ་རིང་གི་ལག་པ་གི་ཞལ་འདི་ལས་ང་ཚོ་མཐོང་མྱོང་། ག་རེ་ཟེར་ན་ང་ཚོ་དགོང་དག་འཛིན་གྲྭ་མེད་ཚར་དེ་སྐོར་ར་འགྲོ་གི་ཡོད་རེད་བ། ཨ་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་བཤད་གི་ཡོད་མེད་སོང་བ་རྫུན་བཤད་གི་མེད། དེ་འདྲའི་གཅིག་རེད། ད་དེ་མདོ་ཙམ་བྱེད་ཡས་ཡིན། ད་དེ་ནས་ཟླ་བ་ཚེ་རིང་གི་བྱས་རྗེས་ཆེ་ཤོས་དེ། ང་མི་ལ་སྒང་ཆེན་ལ་བསྡད་གི་ཡོད་རེད། ད་ལྟ་བསྡད་ས་དེ་མཉམ་ལས་མགྲོན་ཁང་གི་ནང་ལ་ད་ལྟ་ང་ལ་ཁང་པ་ཡོད། ཁང་པ་མཉམ་ལས་མགྲོན་ཁང་ནང་བསྡད་གི་ཡོད་རེད། དེ་བསྡད་སྐབས་སུ་ལ་ཟླ་བ་ཚེ་རིང་གིས་གཞོན་ནུ་གི་ཕྱག་ལས་གནང་དུས་སྐབས་སུ་ལ་ཨ་ནི་མི་མང་སྐྱོ་བོ་དེ་ཚོ་སོ་ཁྲག་བཙོང་སར་འགྲོ་དུས་སྤུ་གུ་བཏང་མཁན་མ་རག་དཀའ་ངལ་མང་པོ་ཞིག་འཕྲད་ནས་ཚང་མ་ཚུར་རུག་རུག་བྱས། དེ་དུས་ཚོགས་འདུ་ལ་ང་འགྲོ་མྱོང་། ཚོགས་འདུ་ལ་ཕྱིན་ང་ཚོ་ཚང་མ་གིས་ཟླ་བ་ཚེ་རིང་ལ་ད་སྐུ་མཁྱེན་ཟེར་ནས་ཁྱོད་ཀྱིས་འགན་བསྐུར་ནས་སྤུ་གུ་ཚོ་ཉར་ཐུབ་ཡག་གི་ད་བུ་གསོ་ཁང་ཟེར་གི་རེད་བ། བུ་གསོ་ཁང་དེ་ཁྱོད་རང་གིས་འགན་འཁུར་རོགས་བྱེད། ང་ཚོ་དཀའ་ངལ་འཕྲད་གི་འདུག་སོ་ཁྲག་བཙོང་སར་འགྲོ་ས་ལ་མི་ཚང་གཅིག་གཅིག་ཡིན། དེ་དེ་ཚང་མ་དེ་ངའི་ཡིན་གྱི་རེད་བསམ་པ་གཅིག་ཡིན། ང་ཚོ་སྤུ་གུ་དེ་བྲག་གི་རྫུས་ནས་བསད་འདུག་བ། སྤུ་གུ་སྐྱོབ་ས་མེད་ནས་ཁྲིད་ནས་འོ་དེ་འདྲ་བྱས་ཏེ་འཚོ་བ་གནས་སྟངས་དེ་དུས་མི་ལ་སྒང་ཆེན་བོད་པ་དེ་ཚོ་སྐྱོ་པོ་རེད་མ་ཟད་ད་གང་ཡང་ད་ལྟ་ནང་བཞིན་ཁང་པ་རྩིག་པོ་དེ་འདྲ་ཡོད་མ་རེད། སྐབས་དེ་དུས་ལ་ཟླ་བ་ཚེ་རིང་གིས་ཁས་ལེན་ཞུས་ནས་སློབ་གྲྭ་དེ་བཙུགས་ཏེ་སྤུ་གུ་ཕལ་ཆེར་20རྩ་གྲངས་ཅིག་འདུག་ངས་སྤུ་གུ་རྒན་པ་དེ་དེ་བཏང་གི་ཡོད་རེད། ང་ཚོ་ཚང་མ་གི་ཕི་སི་ཆུང་ཆུང་ཅིག་རེད་བ། མེ་ཏོག་ཆུང་ན་ཆུ་བོའི་རྫིང་མ་ཟེར་སྤྲད་ཡ་ཡོད་མ་རེད། ཕ་མ་སོང་གནས་སྟངས་སྐྱོ་པོ་རེད། དེ་འདྲའི་ཚ་དེ་ཟླ་བ་ཚེ་རིང་གིས་ཐབས་ཤེས་བྱས་ནས་པེ་ཤག་གཞུང་ལ་ཏོག་ཙམ་ཏོག་ཙམ་དཔལ་འབྱོར་ལས་ཁུངས་ལ་ཞུས་ཡོད་ན་ག་བྱུང་ན་བྱུང་ཡོད་རྒྱུ་རེད། ཏོག་ཙམ་ཏོག་ཙམ་ཞུས་ཡོད། མི་མང་ས་ནས་མི་མང་འབྱོར་ལྡན་ཁ་ཤས་ཡོད་རེད། སོ་ཁྲག་བཙོང་ནས་དེ་ཚོ་གི་ཞལ་འདེབས་སྤྲད་ཡོད་རྒྱུ་རེད། གཙོ་བོ་ཆེ་ཤོས་ཡོངས་འཛིན་རྡོ་རྗེ་གླིང་རིན་པོ་ཆེ་གོང་མ་དེ་གི་སློབ་གྲྭ་དེ་དེ་འདྲའི་བཙུགས་དགོས་ཡོད་ས་དེ་ཡ་ཡ། ཨ་ནི་ཁྱེད་རང་ཚོ་སློབ་གྲྭ་ལ་ད་མང་པོ་དང་བླ་བྲང་ལ་སྤྲད་ཡ་ཡོད་རྒྱུ་མ་རེད་དེ་སྒོར་མོ་10000ཅིག་སྤྲད་ཡིན་ཟེར་ནས་ང་དེ་འདྲའི་གོ་སོང་། འོ་དེ་གོ་མི་དགོས་དེ་གླིང་ད་སོ་ཡོངས་གླིང་སློབ་གྲྭ་ཚང་གི་བཏང་མཁན་དེ་དེ་འདྲའི་ཅིག་ཆགས་ཡོད་རྒྱུ་རེད་བསམ་གི་འདུག་ད་དེ་གི་བརྒྱུད་རིམ་ས་ཆ་དེ་ན་ཏོག་ཙམ་ཉོས་ཏེ་སློབ་གྲྭ་ཚོ་དེ་ཚོ་བྱས་པ་བརྒྱུད་རིམ་གི་ཐོག་སུ་ལ་ཟླ་བ་ཚེ་རིང་གིས་འགན་ཁུར་ནས་སྤུ་གུ་མང་པོ་སློབ་སྦྱོང་ཡག་པོ་ཐོན་ཡོད་རེད། ད་དེ་ནས་བུ་གསོ་ཁང་ལ་ཕར་བཏང་། དེ་ནས་བུ་གསོ་ཁང་ལ་ཕར་བཏང་། དེ་འདྲའི་དེ་འདྲ་བྱས་ནས་བཏང་ས་ད་སྤུ་གུ་སྐྱོང་མཁན་མེད་མཁན་དེ་ཚོ་མ་མ་ཁ་ཤས་ད་དུང་ང་ཚོ་བོ་སི་ཊོན་ལ་ཡོད་རེད། དེ་ཚོ་ཤེས་ཀྱི་རེད། ད་ཡིན་ན་ལྟ་བ་ལོངས་སྤྱོད་འགྲོ་ཚར་དེ་དེ་ཟླ་བ་ཚེ་རིང་ལ་དེ་འདྲ་དེ་འདྲ་རེད་ཟེར་ནས་བཤད་ཤོག་ཟེར་ན་ཕལ་ཆེར་བཤད་མཁན་མི་འདུག་དེ་ཡིན་ཙང་དེ་དེ་རིང་ང་ཟླ་བ་ཚེ་རིང་ལ་ཅིག་འབྲེལ་བ་ཆེན་པོ་དང་ཅིག་ཆབ་སྲིད་དང་དཔལ་འབྱོར་དང་གང་གི་ཐོག་སུ་ལ་འབྲེལ་བ་དེ་འདྲ་གང་ཡང་མེད། ཡིན་ན་ཟླ་བ་ཚེ་རིང་ཟེར་མཁན་དེ་གི་བྱེད་ཕྱོགས་དེ་དེ་ནི་རྒྱལ་བ་རིན་པོ་ཆེ་གི་སྤྱི་འཐུས་ནང་ལ་ཐེ་བྱུས་ཐེངས་གཉིས་སུ་གནང་ཡོད་རྒྱུ་རེད། དེ་གཞུག་ལ་ད་ཟླ་བ་ཚེ་རིང་གིས་ བསྟན་པ་ཡར་འཕེལ་གྱིས་གཅོད་ཀྱི་སྒེར་བདག་བྱས་སོང་ཟེར་ནས་གཅོད་ཀྱི་སྒེར་བདག་ཅིག་གཏུགས་འོང་ཚར་དེ། ད་ཁྲིམས་ཁང་འགྲོ་དགོས་དུས་ཁྲིམས་ཁང་ཅིག་གཏུགས་འོང་ཚར་དེ་སིང་ལ་ཁྲིམས་ལ་འགྲོ་ནས་ཟླ་ཚེ་རིང་ཐོབ་འདུག་བ། ཐོབ་ནས་ད་བླ་གྲྭ་རྩིས་ལེན་ག་ཤོག་ཟེར་ཏེ། ནང་སྲིད་ལས་ཁུངས་ཀྱིས་ལེན་དགོས་རེད་བ་བླ་གྲྭ་དེ། དེ་ལེན་ཐུབ་མི་འདུག་བ། ཟླ་ཚེ་རིང་རང་ལ་གནང་རོགས་བྱས་ཟེར། རྒྱུ་མཚན་ག་རེ་ཟེར་ན་ས་ཆ་དེ་རྒྱ་གར་དང་འབྲེལ་ཏེ་དེ་ངོ་སོ་ལ་གཙང་དག་མེད་ས་དེ། ལེན་ཐུབ་ཡ་ཡོད་མ་རེད། ཟླ་ཚེ་རིང་འདྲ་གཅིག་གི་མིང་ཐོག་ནས་མ་བཤད་ན། དེ་འདྲའི་གི་དཀའ་ངལ་རིམ་པ་ཅིག་བོད་པ་ལ་འཕྲད་པའི་ཟླ་ཚེ་རིང་གི་ད་ལྟ་དེ། དེ་ལ། སློབ་ཕྲུག་ཚོ་ལ་ཟབ་སྦྱོང་སྤྲད་ཡ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཟབ་སྦྱོང་སྤྲད་ཡ། བོད་པ་སུ་དང་སུ། ཚོགས་པ་སུ་དང་སུ་ཡིན་ན་གཡར་ཡ། ཚང་མ་བཀའ་དྲིན་ཆེན་པོ་རེད་འདུག་ཤག་ཨ་ནི་ང་དེ་གཞི་རིམ་མི་མང་གི་དོན་ལ་ལས་འགུལ་སྤེལ་ས་ཐེངས་གཉིས་བསྡད་དེ། ཟླ་ཚེ་རིང་གིས་དེ་ནང་ལ་ཁང་པ་གཡར་ནས་ངོ་སོ་ཁ་ལག་ཟ་ས་དེ་བྱས་ཡིན། མགྲོན་ཁང་གཡར་སོང་། འོག་ལ་ཉལ་ས་ཡང་འདུག་ངོ་སོ་ཚང་མ་ཉལ་ནས་ངོ་སོ་དེ་བོད་སྤྱི་པ་གི་དོན་དག་སླེབས་ཚར་དེ་ཟླ་ཚེ་རིང་གིས་བོད་སྤྱི་པ་གི་དོན་དག་ཞབས་ཕྱི་བྱས་ནས་ཚང་མ་ལ་རོགས་པ་བྱས་སོང་བ་ཡ། དེ་གཞི་རིམ་མི་མང་གིས་ཧ་གོ་དོན་རྟོགས་གི་རེད་དེ། ད་ལྟ་དེ། རྡ་ར་ལྡུན་ལ་ཁ་ཤས་བསྡད་གི་ཡོད་རེད་ཟེར། ཨ་ཅག་ཏཱ་ར་ཡིན་ན་ཅིག་ཟེར་གི་འདུག་དིང་རི་གླང་མགོ་ཡིན་ན་དེ་གི་དཔེ་ཟླ་ཚེ་རིང་ལ་ད་སྡུག་ཅག་ཞེ་པོ་ཅིག་ལབ་གི་འདུག་རྒྱུ་མཚན་ག་རེ་གི་ཐོག་ལ་ཟླ་ཚེ་རིང་གིས་མོ་ལ་མ་དགའ་མ་ཉན་ཞེས་ཡོད་ང་ཧ་གོ་གི་མེད། ཡིན་ན་ལས་མཁན་དེ་གི་ཐོག་ལ་ལས་སྟངས་དེ་ལ་ལྟ་ན་དེ་ངའི་རྒད་པོ་གིས་དྲང་པོ་དྲང་བཞག་བཤད་གི་ཡོད་ཟེར་འདི་ཁོ་ལ་དེ་དྲང་པོ་ཅིག་བཤད་ན་མ་གཏོགས་ཟླ་ཚེ་རིང་ལ་ཞྭ་མོ་གོན་ན་དབུས་གཙང་མི་མང་ལ་གྱོང་རག་མོད་བོད་པ་སྤྱི་ཚོགས་ལ་གྱོང་རག་གི་རེད་ད། དེ་ནི་འགྲོ་ས་བསྡད་ས་མེད་མཁན། མཐའ་མ་ཉེས་རྟགས་ཐོན་འདུག་གི་རག་ཅེས་ཚོ་ན་ཀུན་ཕན་ཟེར་ནས་བླ་གྲྭ་ཡག་པོ་ག་འདྲ་ཅིག་བཙུགས་འདུག་གཞན་དག་མ་བརྩིས་ན་པེ་ཤག་ཡོང་ཁུངས་མེད་པ། བརྩིས་ནས་བརྩི་མཁན་མི་ཅིག་དགོས་ཀྱི་རེད་བ། དུས་སང་ཆུ་ཚོད་སྐར་མ་གཅིག་གཏོང་ཐུབ་མཁན་ཡོད་པས། དེ་ཚོ་ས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 ོ་གི་བསམ་མནོ་བཏང་ནས་ཨ་ནི་ཟླ་ཚེ་རིང་ལ་སྐྱོན་འཛུགས་བྱེད་ཡ་ཡོད་ན་ཨོ་དེ་མང་ཚོགས་ལུགས་དང་མཐུན་པ་རེད་བྱེད་ཆོག་གི་རེད། ཡིན་ན་ཡང་ཟླ་ཚེ་རིང་ལ་སྐྱོན་འཛུགས་བྱེད་ཡ་ང་མཐོང་གི་མེད། དེ་འདྲ་ཡིན་ཙང་དེ་དབུས་གཙང་མི་མང་གི་རྒན་དེའི་ནང་ནས་ཟླ་ཚེ་རིང་ཉམས་མྱོང་ཅན་དེ་རེད་ད། དབུས་གཙང་མི་མང་གི་ཁང་པ་དེ་རྒྱབ་དེ་བྱས་ཏེ་བོ་སི་ཊོན་ལ་པེ་ཤག་སློང་ག་ལ་དེ་ང་ཡང་ཟླ་ཚེ་རིང་ང་མདོ་སྟོད་རེད་དེ་དབུས་གཙང་གི་ཁང་པ་རྒྱག་ཡ་ལ་ངས་སྒོར་མོ་100་སྤྲད་ཡིན་ཌོ་ལར་100། ང་པེ་ཤག་འབུལ་ཆེད་དང་ཕྱུག་དྲགས་ནས་མ་རེད། ཡིན་ན་མེ་ཏོག་ཆུང་ན་ཆད་པའི་རྫས། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་མཁན་དེ་གི་ཚོགས་པ་དེ་དགོས་ཀྱི་རེད། དེ་ཁང་པ་རྒྱག་ས་དེ་དངོས་གནས་དགོས་ཀྱི་རེད། ཚོགས་ཁང་ཅིག་བྱུང་ན་ཡག་པོ་ཡོད་རེད་ཟེར་ནས་དབུས་གཙང་དམ་པ་ལ་རྒྱབ་སྐྱོར་བྱས་ཡིན་ད། དེ་ང་མདོ་སྟོད་རེད་བ། འོ་དེ་འདྲ་ཡིན་ཙང་དེ་འོ་མི་ཡག་པོ་དེ་འདྲས་ད་འོས་ཤོག་ནང་ལ་འགྲོ་ཡ་དེ་ངོ་སོ་བོད་པ་ཆེ་ཆུང་ཚང་མ་གི་སྟོན་ཡ་ཡོད་ན་སྟོན་ན་ཨ་ནི་སྤྱི་ཚོགས་དེ་ནང་ལ་སྡུག་པ་དེ་ཚོ་སླེབས་གི་མ་རེད། དེ་མ་གཏོགས་སྡུག་པ་དེ་ཚོ་འཛུལ་ཡོང་གི་རེད་ད། འཛུལ་ཡ་ཉེན་ཁ་རེད་དེ་ཤག་ད་ད་ལྟ་གོ་བོ་ཕན་བདེ་དང་ཨ་ཀྲུག་ཚེ་བརྟན་གཉིས་ཀྱི་ཞལ་ལས་ལ་ལྟོས་ན་སྣང་ས་བླ་འོག་ཏུ་བརྗོད་པའི་གི་ངོ་ཚ་པོ་བཟོས་སོང་ཨ། ད་ཡི་ཁྲིམས་ཞིབ་ཁང་གི་ཡི་གེ་རྐུན་མ་བརྒྱབ་ནས་བཀྲམ་ཡིན་དགོས་རེད། ལས་ཤོག་རྐུན་མ་བརྒྱབ་ཤོག་གི་བཏང་ནས་འོ་དེ་ངེས་པར་དུ་ཁྲིམས་ཞིབ་པ་གི་ཞིབ་དཔྱད་བྱེད་དགོས་རེད་ཞུ་ཡ་ཡིན། དེ་ག་ནང་བཞིན་དབུས་འོས་བསྡུ་ལས་ཁུངས་ཀྱི་ང་གི་འོས་བསྡུ་ལས་ཁུངས། བྱེད་ཀྱི་ཡིན་ལྟ་གི་ཡིན་ཟེར་ལབ་ཡོད་རེད། བྱས་ཡོད་མ་རེད། དངོས་གྲུབ་རྡོ་རྗེ་ཡིན་ན་གཅིག་ཟེར། དངོས་གྲུབ་ག་རེ་ཡིན་ན་གཅིག་ཟེར། འོ་དེ་འདྲ་ཡིན་ཙང་དེ་ད་ལྟ་དབུས་གཙང་གི་ནང་ལ་རྒན་རབས་པ་སྐུ་ངོ་དངོས་གྲུབ། སྐུ་ངོ་དངོས་གྲུབ་རྡོ་རྗེ་ཡིན་ཁོང་དང་ཟླ་ཚེ་རིང་གི་ནམ་མཁའ། ཨ་ནི་སྒྲོལ་མ། སྒྲོལ་མ་བསྟན་པ། མི་རང་ཏོག་ཙམ་སྐྱོན་ཡོད་རེད། དེ་ངས་སྐྱོན་སྔོན་མ་དག་སེལ་བྱས་ནས་ཕུལ་ཐུབ་ཡིན། ག་ཟེར་ན་ཚོགས་གཙོ་ཚོགས་གཞོན་བྱས་ཏེ་ག་ཟེར་ལ་བསོད་ནམས་བསྟན་འཕེལ་གྱི་འོག་ཏུ་ལ་ཏོག་ཙམ་ཏོག་ཙམ་བཏོན་ཡོད་རེད་མི་ཚེ། དོན་དམ་པ་སྒྲོལ་མ་ཚེ་རིང་ལྷག་བསམ་རྣམ་དག་ཡིན་པ་ཅིག་ངས་ཤེས་ཀྱི་ཡོད་རེད། ད་ཏོག་ཙམ་ལན་གཉིས་ཟེར་ཏེ་གཅིག་ལ་གཅིག་བསྟུན་དགོས་དུས་ཕར་ཕྱོགས་ཕྱི་རོལ་པ་དེ་ཤུགས་ཆེ་འགྲོ་ཚར་དུས་དེའི་ཕྱོགས་དེ་ལ་བསྟུན་དགོས་ཡ་ཆགས་ཡོད་རྒྱུ་རེད། དེ་འདྲ་ཡིན་ཙང་དེ་དབུས་གཙང་དམ་པ་གིས་འོས་ཤོག་བླུག་ཡ་དེ་དུ་མ་ནོར་མ་འཇགས་པ་གནང་རོགས་ཞེས། ཨ་མདོ་ཡིན་ཟེར་ན་མ་ལོན་མ་འགྱོད་པ་གནང་རོགས་གནང་། འོ་དེ་ག་ནང་བཞིན་ངོ་སོ་མདོ་སྟོད་ཡིན་ཟེར་ན་ད་ད་སོང་སེང་ལ་བསྟན་འཛིན་ལ་ཁོང་སྤྱི་འཐུས་ནང་ལངས་པ་དེ་དཔེ་ཡག་པོ་རེད། ད་ལྟ་བར་དུ་དཀའ་ངལ་རྒྱག་དེ་རེད། སྤྱི་འཐུས་དེ་གལ་ཆེན་པོ་དུས་ཚོད་ཉག་ཕྲ་པོ་ སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་བྱས་ཏེ་དགུང་ལོ་ལ་བསྟུན་པ་ཅིག་གི་བརྙས་བཅོས་བྱེད་གི་འདུག་བ། འོ་ཕ་ཡག་གི་དུས་ཚོད་རེད་ཟེར། འོ་རྒྱུ་ཡོད་ན་རྒྱུ་དགོས་དགོས་རེད། དཔུང་ཡོད་ན་དཔུང་དགོས་དགོས་རེད་དེ་ལོངས་སུ་སྤྱོད་ཐུབ་པ་ཅིག་གི་ཐོག་ཟེར་ནས་ད་ལྟ་གི་གནས་ཚུལ་དེ་ལ་ཨ་ནི་བསྟན་འཛིན་ལགས་དང་རྡ་ས་གནས་བཞུགས་ཚེ་རིང་གཡང་འཛོམས་ལགས་ལངས་ཀྱི་ཡོད་རེད། དེ་མི་མང་ཚང་མ་ཆོལ་ཁ་གསུམ་གྱི་བསམ་བློ་གཏོང་ནས་ངོ་སོ་ཆུ་དང་འོ་མ་འདྲེས་པ་ནང་བཞིན་འདྲེས་དུ་ཡོད་བ་ནང་ལོགས་ལ། འོ་དེ་བྱས་ཏེ་དེ་ཚོ་གྲངས་ཀ་ཡར་སླེབས་སོང་ན་ད་ལྟ་མདོ་སྟོད་རྡ་ས་གི་མདོ་སྟོད་ནས་མི་མགོ་གསུམ་བཤད་ཀྱི་འདུག་དེ་ཚོ་ཚང་མ་ད་རིང་ཡང་སྤྱི་འཐུས་ནང་གཅིག་བླུགས་སོང་ན་ཨ་ནི་ངོ་སོ་ཞོ་འདྲ་ཡོད་པ་དེ་ཁྲག་དང་དཀྲུགས་སོང་བ། ད་དེ་དཀྲུགས་ཐུབ་གི་མ་རེད། དེ་བྱས་སོང་ན་སྤྱི་ཚོགས་ལྷིང་འཇགས་ཡོང་གི་རེད། འོ་དེ་ཚང་མ་གི་འོ་ཡིད་གཉིས་ཐེ་ཚོམ་མེད་པ་སྲུང་མ་དམར་ནག་གཉིས་གཙོས་པའི་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དེ་བཙུགས་ནས་དེ་འདྲས་ཀྱི་གནང་རོགས་ཞེས་ཞུ་ཡ་ཡིན། དེ་རིང་ཡིན་ཙང་དེ་ངས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་ང་འབྲེལ་བ་མེད་པ་མ་རེད། འབྲེལ་བ་ཡོད་ཙང་ངས་དེ་རིང་འོ་དེ་སྤྱི་འཐུས་ནང་ལ་འགྲོ་ཡ་ལ་ཨ་ནི་ཟླ་བ་ཚེ་རིང་དང་དེ་ཚོ་ལ་གནང་རོགས་ཞེས་ཞུ་ཡ་དེ་ཕལ་ཆེར་སྤྱི་འཐུས་ཀྱི་སྒྲིག་གཞི་དོན་ཚན་24དང་འགལ་ཡོད་མ་རེད། ང་མི་མང་དཀྱུས་མ་ཅིག་ཡིན་ཙང་དེ་ཞུ་ཆོག་གི་རེད། འོ་དེ་ཡིན་ཙང་དེ། ད་དེ་ནང་བཞིན་ངོ་རང་ཚོ་ཟ་ཟ་མ་ཤེས་ན་དེ་ཨ་བོ་ལུག་རྫི་ཟེར་མཁན་དང་ཨ་ནི་ཨ་ནི་སྒོ་ཅོ་སོ་གི་སྔོན་མ་ཚོགས་གཙོ་བྱས་ནས་དེ་ནས་རྗེ་དང་བླ་མ་བཟོ་མཁན་དང་། ད་དེ་ག་ནང་བཞིན། ད་དེ་ནང་བཞིན་བྱུང་སོང་ན་ད་ང་ཚོ་ངོ་ཚ་པོ་རེད། ད་ཨ་བོ་སྐལ་རྡོར་དེ་ཁོ་རང་སྐད་ཆ་ཡག་པོ་བཤད་ཤེས་ཀྱི་མི་འདུག་དེ་སྐལ་རྡོར་བཤད་མི་ཤེས། ད་དེ་མི་ལ་སྐྱོན་འཛུགས་བྱེད་ཡ་དེ་ཚོ་སྤྱི་འཐུས་ལངས་དུས་སྲིད་སྐྱོང་ལངས་དུས་ནས་དེ་ཚོ་བྱེད་ཡ་དོ་ཡོད་མ་རེད་དེ་གནང་དུ་སོང་བ། ད་དེ་ལོ་ཏོག་ཙམ་ཆུང་བ་གི་བྱེད་ལས་ལ་བརྟེན་ནས་ཡིན་གྱི་རེད་དེ། ཡིན་ན་གཟབ་གཟབ་གནང་ན་ཡག་པོ་ཡོད་རེད། བོད་པ་སྤྱི་ཚོགས་དེ་བསྐལ་པ་ཇི་སྲིད་མ་སྟོངས་བར་དུ་བོད་ཀྱི་བདེན་མཐའ་དེ་གསལ་དགོས་དེ་གནས་ཚུལ་དེ་ཚོ་ལྷག་གི་རེད་དང་། འོ་ཐུགས་སེམས་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་ད་སོང་དེ་ཡང་དོལ་རྒྱལ་ཚོགས་པ་ཡིན་ན་ངན་པ་སླར་གསོ་ཡིན་ན་ཡི་གེ་མང་ཐག་ཆོད་རྫུན་མ་ཅིག་བཤད་ནས་ཁམས་པ་ཕོ་རྒོད་དང་ཁམས་པ་ལ་བརྙས་བཅོས་བྱེད་དགོས་གཏུག་རེས་བྱེད་ཀྱི་ཡིན་ཟེར། ད་གཏུག་རེས་ག་རེ་བྱེད་ཡ་ཡོད་རེད། རྒྱ་གུང་ཁྲན་དང་འཛིང་མ་ཐུབ་ལས་ཅིག་གི་མགོ་སྤར་ར་ཁུ་ཁུ་ནས་ངོ་སོ་ཆུ་ལོག་བྲུས་ཡོང་རེད། ད་བོད་པ་ནང་ཁུལ་གསོད་རེས་གཏུག་གི་ཟེར་གི་ཡོད་རེད་བས། འོ་དེ་ཚོ་གཡས་ཕྱོགས་པ་གི་སྤྲོ་སྟངས་ལ་བརྟེན་ནས་བྱས་ཏེ་ཁྱེད་རང་ཚོ་ལས་ཀ་ལས་ཟེར་ན་ཉི་མ་གཅིག་ངོ་སོ་ཧ་གོ་གི་རེད། ད་བོད་པ་སྤར་ར་གོང་རེད། འོ་དེ་ཐུགས་གཟབ་གནང་རོགས་ཞེས། ཐུགས་གཟབ་གནང་དགོས་ཀྱི་འདུག་དེ་ནས་སོ་སོ་རང་རང་གི་འཇོན་ཐང་གང་ཡོད་པ་དེ་བཏོན་ནས་འོས་ཤོག་དེ་ཡག་པོ་ཡོང་ཡ་ལ་ཚང་མ་གི་ཐུགས་ཁུར་གནང་རོགས་ཞེས་ཞུ་ཡ་ཡིན། དེ་ཐུགས་ཁུར་དེ་འདྲའི་ཡག་པོ་ཅིག་གནང་མ་ཐུབ། བག་གཡེང་དུ་ཆགས་ནས་འོས་ཤོག་དེ་འདྲའི་ཅིག་འགྲོ་བ་ཡིན་ཟེར་ན་ག་རེ་གནོད་གི་རེད་ཟེར་ན་གཞུང་གི་རྩ་འཛུགས་དེ་ཐེ་སེ་བ་སོ་བཟོ་གི་རེད་ད། ད་ལྟ་ཁོ་ཚོ་བཟོ་མ་ཐུབ་ནས་ཤུགས་རྒྱག་ནས་ང་ཚོ་མི་མང་གཞི་རིམ་མི་མང་གི་ཤུགས་རྒྱག་ནས་ད་ལྟ་གཞུང་གི་རྩ་འཛུགས་དེ་ཁྲུན་ཆད་ཁང་དེ་ལྷུང་ཐུབ་པ་ཡག་པོ་འགྲོ་གི་ཡོད་རེད། རེད་དེ་ང་ཚོ་གི་ལས་དོན་ཆ་ཚང་བྱེད་ཐུབ་མ་སོང་ཞུ་ཡ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན་ཁེ་ན་ཌ་ལ་འགྲོ་མཁན་གྱི་མི་མགོ་བདུན་པོ་ཅིག་ཡོད་རེད་བ། མི་མགོ་བདུན་པོ་དེ། སྤྱི་འཐུས་གྲོས་ཚོགས་ཀྱིས་གཏན་ལ་ཕབ་པ་ཅིག་གིས་ཁོ་ཚོ་དེ་འདྲས་བྱེད་ཆོག་དང་མི་ཆོག་ཟེར་ལེ་ཡོད་རྒྱུ་མ་རེད། བཅའ་ཁྲིམས་ནང་ལ་ཡོད་མ་རེད། དེ་འདྲས་འགྲོ་ཡག་གི་དེ་འདྲས་བྱུང་ཡོང་སང་སང་ཡོད་མ་རེད། ད་སྤྱི་འཐུས་གྲོས་ཚོགས་ཀྱི་མི་དེ་དེ་འདྲས་འགྲོ་ཡོང་སང་སང་། གལ་སྲིད་ཁོ་ཚོ་འགྲོ་གི་ཞིག་ཡོད་ན། སྤྱི་འཐུས་ནས་དགོངས་པ་ཞུས། ཨ་ནི་ཕུ་ན་འགྲོ་བ་ཡིན་ན། རང་བཙན་མི་དགོས་དང་ག་རེ་དམག་རྒྱག་གི་ཡིན་ཟེར་ཟེར་ན་མི་མང་རང་དབང་རེད། བྱེད་ཆོག་གི་རེད། དེ་མ་བྱས་ཕུ་ན་འགྲོ། རང་བཙན་གཙང་མ་ཡིན་པ་དང་དབུ་མའི་ལམ་ལ་དམའ་འབེབས་ཡག་ཐག་ཆོད་བཏང་ནས་གོ་ཕན་བདེ་གཙོས་པ་གི་ལས་དོན་ཚབས་ཆེན་གྱི་ལས་ནས་ང་ཚོ་གཞི་རིམ་མི་མང་24ལ་འགྲོ་དུས་ང་ཚོ་གྲོས་ཆོད་དོན་ཚན་45ཅིག་བཞག་ཡོད་རེད། འོ་གྲོས་ཆོད་དོན་ཚན་45དང་ནི་ཁ་པར་ནང་ལ་ང་ཚོ་དེ་ཁོ་ཚོ་བཟང་སྤྱོད་ཁ་ཐོག་ལ་དགོངས་པ་ཞུ་རོགས་ཞེས་ཟེར་གི་འདུག་མ་གཞི་དེ་ཨ་ནི་ང་ཚོ་ད་ལྟ་གཞི་རིམ་མི་མང་དུམ་བུ་གཉིས་ཆགས་ཤག་གསུམ་ཆགས་ཤག་དུམ་བུ་གང་ཡང་ཆགས་ཡོད་མ་རེད། ང་ཚོ་གཞི་རིམ་མི་མང་རང་ག་བསྡད་ཡོད་རེད་དང་། སྤུས་པ་ཡིན་ཟེར་ན་སྤུས་པ་རེད། ད་སྤུས་པ་ཡིན་ཟེར་ཡ་ཅིག་ བཤད་དགོས་དགོས་རེད། དེ་ཚོགས་གཙོ་ཚོགས་གཞོན་ནས་རྒྱུན་ལས་རྣམ་པ་ཚོ་གི་ངོ་སོ་སྤུས་པ་གི་ཁུངས་སྐྱེལ་ར་སེ་བྱེད་ཡ་ཡོད་ན་ཅིག་བྱས་དང་། ངོ་སོ་གི་ལས་ཉེས་ག་རེ་བྱས་སོང་། གཞི་རིམ་མི་མང་ལ་གནོད་པ་གང་ཡང་བྱས་ཡོད་མ་རེད། དེ་རིང་ངས་བཤད་ཡག་གི་དུས་ཚོད་ཡིན་ཚར་ཏེ། དེ་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་ནས་བྱས་པ་ཚང་མ་སྤྱི་འཐུས་ནང་ཕབ་ཡག་ཡིན་ཚར་ཏེ། ལམ་ཡག་པོ་ཅིག་བཟོ་དགོས་རེད། ལམ་ཀྱག་ཀྱོག་ཟ་ན་ཁྱེད་རང་ཚོ་སླེབས་ཡག་ཡོད་མ་རེད། སྟོང་པ་རེད། སྟོང་ཟད་འགྲོ་གི་རེད་ད། དགྲ་གཉེན་མགོན་གསུམ་འཛིན་སྟངས་མ་ནོར་བ་བྱེད་དགོས་ཏེ། བྱ་ཕྱོགས་དེ་ནོར་ཡོད་རེད། གཞི་རིམ་མི་མང་སྒོ་རྒྱག་གི་ཡོད། ཕན་གང་ཡང་ཐོགས་གི་མི་འདུག་སྒོ་རྒྱག་ནས་ཁྱེད་རང་ཚོ་ཚུར་ཡོང་ན་ཡོང་ཟེར་ནས་ཚེ་རིང་སྲི་ཐར་ལགས་ཀྱིས་ལབ་ཡོད་རེད། ང་ཚོ་སྒོ་རྒྱག་དགོས་ཡ་རྐུན་མ་ནི་རྒྱག་མེད། རྫུན་ནི་བཤད་མེད། ཨ་ནི་སྒོ་ག་རེ་རྒྱག་གི། ང་ཚོ་གཞི་རིམ་མི་མང་ནང་བསྡད་ཡོད། གཞི་རིམ་མི་མང་གི་ལས་འགུལ་སྤེལ་གི་ཡིན་ཟེར་ནས་གཞི་རིམ་མི་མང་གཞི་རིམ་མི་མང་ལས་འགུལ་རེ་འབོད་ཚོགས་པ་ཟེར་ནས་བཙུགས་ཏེ། རེ་འབོད་ཚོགས་པ་དེ་དང་བླངས་ཚོགས་པ་ལ་ཚུར་བསྒྱུར། ང་ཚོ་ད་ལྟ་དང་བླངས་ཚོགས་པ་བསྡད་ཡོད་རེད་ད། དེ་ཡིན་ཙང་དེ་མ་འོངས་པ་དང་བླངས་ཚོགས་པ་གི་ལས་འགུལ་ཡོད་རེད། དེ་ནང་བཞིན་ཁྲིམས་ཞིབ་པ་རྣམ་པ་གསུམ་གྱི་ཐུགས་ཡག་པོ་གསན་ནས་ང་ཚོ་རྒན་གོག་གསུམ་གྱི་ཟླ་བ་གཉིས་དེ་བསྡད་ཡིན། ཁྱེད་རང་ཚོ་གི་བརྡ་ལན་ཡང་ལན་མཐའ་མ་མཐའ་མཇུག་དེ་ལ་ག་རེ་གསུངས་སོང་ཟེར་ན། འོས་བསྡུ་ལས་ཁུངས་ཀྱི་མ་རེད། ཁྲིམས་ཞིབ་ལས་ཁུངས་ཀྱི་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ཀྱི་ཐོག་སུ་ནས། ཟླ་བ་8་སྤར་ཚར་ཏེ། བཅའ་ཁྲིམས་དོན་ཚན་22ནང་འགལ་སོང་། དངོས་གནས་བཤད་ན་ང་ཚོ་འགལ་མི་འདུག་བ། འགལ་མི་འདུག་ད། དེ་ལ་ཐག་གཅོད་ཅིག་བྱས་པ་ཡིན་ན། ད་ལྟ་གནས་ཚུལ་དེ་ཚོ་ཉུང་དུ་འགྲོ་གི་རེད། དགྲ་བོ་དེ་ཚོ་ཉུང་དུ་འགྲོ་གི་རེད། ཁྱེད་རང་ཚོ་གནང་མ་སོང་བ། དེ་བཅའ་ཁྲིམས་ནང་ལ་ང་ཚོ་གི་གཏུག་ཡ་དེ་བསྡད་ནས་འདུག་བ། དང་། ལེའུ་5པ། ཁྲིམས་བཟོ་དབང་འཛིན་ཟེར་འདུག་ལེའུ་5པ་ཁྲིམས་བཟོ་དབང་འཛིན། དོན་ཚན་38པ། སྤྱི་འཐུས་ཀྱི་འོས་ཆོས། འོས་ཆོས་ནང་གསེས་ཟེར། བདུན་པ་བརྒྱད་པ་བཞི་པ་གཅིག་ནང་གསེས་བདུན་པ། བོད་མིའི་ཁེ་ཕན་ལ་གནོད་གཞི་རྒྱ་ཆེ་ཅན་གྱི་ལས་དོན་དང་། གོ་གནས་དངུལ་དངོས་ཀྱི་ཁེ་ཕན་ཡོད་པ་རིགས་མ་ཡིན་པ་ཟེར་འདུག་བ། དེ་ཚོ་ང་ཚོ་ཚང་མ་ཁྲིམས་དང་མཐུན་པ་བྱས་ཡོད་རེད་ད། བརྒྱད་པ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་གཏན་འབེབས་བྱས་པའི་གི་འོས་བསྡུའི་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ། སྤྱི་འཐུས་ལས་ཁུངས་ཀྱི་ཁྲིམས་ལ་ཡིད་ཆེས་བློ་གཏད་མི་འདུག་བ། མཐུན་འགལ་བྱས་ཏེ། སྒྲིག་ཁྲིམས་བཅོས་རིགས་དང་ཟེར། ཁྲིམས་ཀྱི་སྒྲིག་ཁྲིམས་བཅོས་རིགས་དང་མི་འགལ་བ། དགུ་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ། བོད་མིའི་རྩ་དོན་ལ་གནོད་པའི་གི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་མེད་པའི་གི་དོན་དག་ཡོད་པ་མ་ཡིན་པ་ཟེར། འོ་ད་དེ་ཚོ་ཚང་མ་ཚང་དགོས་ཀྱི་འདུག་བ། དེ་ཚོ་ཚང་དགོས་དེ་ཁོ་ཚོ་གི་ཁེ་ན་ཌ་ལ་འགྲོ་མཁན་དེ་ད་གཞུང་གི་ད་ལྟ་ཝེ་སི་ཨ་མེ་རི་ཀ་གི་གསལ་བསྒྲགས་བྱེད་ཀྱི་འདུག་ནོར་ཝེ་རླུང་འཕྲིན་ལས་ཁུངས་ཀྱིས་གསལ་བསྒྲགས་བྱེད་ཀྱི་འདུག་དེ་ཚོ་ཁྲིམས་དང་འགལ་འདུག་དུས་ཁོ་ཚོ་ཚུར་ལ་ནས་འབོད་ཤོག་ཡག་ཐག་ཆོད་ཞིག་ད་ལྟ་ཁྲིམས་དེ་ལྟ་སྤྱི་འཐུས་ནང་ལ་བསྡད་ཡོད་རེད་བ། འོ་དེ་ཁྲིམས་ཞིབ་པ་གི་རྣམ་པ་གསུམ་གྱི་ཐུགས་ལ་དགོངས། གནས་ཚུལ་དེ་ཚོ་ང་ཚོ་བོད་སྤྱི་པ་ལ་གནོད་གཞི་རེད་འདུག་ང་ཚོ་རྒན་གོག་གསུམ་གྱི་གཞི་མེད་དཀྲོག་གཏམ་བྱས་ཤག་འོ་དེ་ཚོ་ཐུགས་ལ་བཅངས། དེ་བྱས་ཏེ་ད་ལྟ་འོས་བསྡུ་ལྷན་ཁང་གི་འགན་འཛིན་རྣམ་པ་གསུམ་གྱིས་ཁེ་ན་ཌ་འགྲོ་མཁན་གྱི་མི་དེ་དག་གིས་ག་རེ་བྱས་ཤག་ད་ལྟ་ག་རེ་བྱས་ཤག་སྤྱི་འཐུས་ནང་ཡར་ཡོང་ན་ཁྱོད་རྣམ་པ་ཚོ་གིས་ག་རེ་བྱེད་ཀྱི་ཡིན། ཁྱོད་ཡ་དེ་ཅི་ཡིན། དེ་རིམ་པས་རིམ་པས་ངོ་སོ། གཞི་རིམ་མི་མང་དང་བླངས་ཚོགས་པ། རྒན་གོག་གི་ཚོགས་པ་དེ་མུ་མཐུད་ནས་གནང་གི་རེད། དེ་ཡིན་ཙང་དེ་བོད་མི་སེམས་ཤུགས་སྤྱི་ལ་གནས་མཁན་ཡོད་ན། ཨ་ནི་ངོ་སོ་ཉི་མ་མེད་འགྲོ། ཆར་པ་ཆུ་འགྲོ། དཔུང་རོགས། དཔུང་པ་འགྲོ་ཟེར་ན་དམག་རྒྱག་སར་འགྲོ་གི་ཡོད་མ་རེད། དྲང་བདེན་ལ་རྒྱབ་སྐྱོར་གང་ཐུབ་ཐུབ་གནང་ཐུབ་ན་དེ་ཁེ་ཕན་དང་། རྒྱལ་བ་དོན་གྱི་བདག་པོ་གི་སྐུ་ཚེ་རིང་པོ་ལ་དཀའ་ངལ་རྒྱག་ནི་མ་གཏོགས་བག་མེད་ཆུད་ཟོས་ལ་མ་འགྲོ་བར་ངོ་སོ་གི་རྩ་འཛུགས་སུ་ཧྲི་ཏག་ཏག་རྒྱ་མི་གུང་ཁྲན་ལ་མུ་ཟུག་ཆེན་པོ་ཅིག་ཕོག་ཡག་གི་དུས་ཚོད་ཅིག་སླེབས་དགོས་འདུག་དུས་སང་རྒྱ་མི་མ་ཟ་ཡི་གོ་རེད་འདུག་རྣམ་པ་ཚོ། རྒྱ་མི་ཁོ་རང་ཚོ་ནང་ཁུལ་ལ་ གོ་གནས་ཀྱི་ཐོག་སུ་ནས་ད་ལྟ་ཉེན་ཁ་ཚ་པོ་རེད་དུ་ཡོད་རེད། དོན་དག་གཉིས་པ་དེ། ཏོག་ཙམ་བོད་པ་ཚང་མ་གི་དོ་སྣང་བྱེད་དགོས་ཡ། འཛམ་གླིང་གི་གནས་ཚུལ་འགྱུར་འགྲོ་ག་འདྲ་ཅིག་ལ་འགྲོ་གི་འདུག་དམག་འཁྲུག་ག་འདྲ་ཅིག་ལ་ཡོང་གི་འདུག་མི་སུ་གི་ཁེ་དབང་ཟ་གི་འདུག་མི་སུ་གི་རྫུན་བཤད་གི་འདུག་ད་གསལ་པོ་གསལ་གསལ་ཐིང་ཐིང་ཡོད་དེ་མོ་དེ་ཚོ་ཏོག་ཙམ་གཟིགས་ནས་ང་ཚོ་གི་བོད་དོན་འཐབ་རྩོད་དེ་ག་འདྲ་ཅིག་ལ་འགྲོ་གི་འདུག་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་གསུངས་ཐུབ་བ། ཉ་མོ་མ་བཟུང་རེད་མི་ཟེར་ཐོན་ཙམ་མ་གོ་མེད་ཟེར་ནི་མོ་དེ་ད་དོན་དག་ཅིག་སླེབས་གི་འདུག་བ། བོད་པ་གི་གནས་ཚུལ་དེ་ལ་ལྗིད་ཁོག་ཅིག་འདུག་བ། དབུ་མའི་ལམ་དེ་ལ་ལྗིད་ཁོག་ཅིག་འདུག་བ། འོ་དེ་འདྲ་ཡིན་ཙང་དེ་དབུ་མའི་ལམ་གི་ལ་ཡིད་ཆེས་མེད། དབུ་མའི་ལམ་ལ་གང་ཡང་འགྲུབ་ཐུབ་གི་མེད་པ་དང་དབུ་མའི་ལམ་དེ་ལ་ཨ་ནི་བྱས་པ་ཡིན་ཟེར་ན་ལས་རྒྱུ་འབྲས་རུང་གི་མ་རེད་དང་ཟེར་འདུག་མོ་དེ་ཚོ་འོ་ད་ལྟ། ཡི་གེ་རྫུན་མ་བཟོ་དགོས་ཡ། སྤྱི་ཚོགས་ནང་ལ་དཀྲོག་ཤིང་གཏོང་ཆང་འཆང་དགོས་ཡ། དངོས་གནས་བཤད་ན། འབྲས་སྤུངས་བླ་སྤྱི་ལྷ་རྩེ་ཁང་ནས་ཐག་གཅོད་བྱས་པ་དེ་ད་ག་རང་ཁ་བཏགས་བསྐོན་རེས་བྱེད། དགེ་བཤེས་རྣམ་པ་ཚོ་གི་ཁ་བཏགས་བསྐོན་དེ་ག་རང་བྱེད། ཆོས་ལུགས་ལ་དེ་འདྲའི་དཔུང་སྦྲེལ་ནས་བྱེད་དགོས་ཡ་མ་དེ་དཔེ་མ་སྲིད་ལས་བྱེད་སྟངས་སྡུག་ཅག་བོད་པ་ཅིག་ཡིན་མི་དགོས་དེ་ནས་ངོ་ཚ་ཡ་མེད་པ་རྒྱ་གར་གཞུང་གིས་ལྟ་དུ་ཡོད་རེད་ད། རྒྱ་གར་གཞུང་གསང་བ་ལས་ཁུངས་དང་རྒྱ་གར་གཞུང་གིས་ཁྱེད་རང་ཚོ་བོད་ཡིག་ཚོགས་ཚོ་ལྟ་དུ་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ད་ལྟ་གི་མི་དེ་དག་གཅིག་གཉིས་ཙམ་མ་རེད་ད། ང་ཚོ་ད་ལྟ་དེ་དཔུང་སྒྲིག་གི་ཡིན། ང་ཚོ་ཁམས་པ་ལ་མཐོང་ཆུང་བཏང་གི་སོང་། ངས་བསམ་ན་ཁམས་པ་ལ་མཐོང་ཆུང་གང་ཡང་བཏང་གི་ཡོད་མ་རེད། ང་ཁམས་པ་སྤྲད་ནི་མ་ད་ཕ་ཕྱོགས་ཚུར་ཕྱོགས་སུ་གཅིག་ལ་མེད། འོ་ཨ་མདོ་ལ་ཆོག་གི་མེད། དབུས་གཙང་ལ་ཆོག་གི་མེད། ཁམས་པ་ལ་ཆོག་གི་མེད། དྲང་པོ་ཁ་ལ་འགྲོ་དགོས་གི་ངོ་ཚ་པ། དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་སློབ་དེ་སྙིང་དུ་བཅངས་དུ་ཡོད། དྲང་པོ་མ་བཤད་ན་མི་སུ་ལ་ཡིན་ན་བཤད་ཆོག་གོ་རེད། བཤད་ཡ་རེད། དེ་འཛེམ་ཟོན་བྱེད་གི་མ་རེད་ཞུ་ཡ་ཡིན། དེ་འདྲ་ཡིན་ཙང་དེ་ད་མི་མང་ཚོ་གི་འོས་དེ་སྲིད་སྤྱི་གཉིས་ལ་ཡག་པོ་ཅིག་བླུག་རོགས་བྱེད་ཞུ་ཡ་དེ་ཡིན། ད་ཡག་པོ་ཡོང་དང་མི་ཡོང་མི་མང་གི་ལག་པ་ལ་ཡོད་རེད། མི་ནག་ནང་ལ་ཐོན་དང་མི་ཐོན་མི་མང་གི་ལག་པ་ཡོད་རེད། འོ་དེ་མི་མང་ཚང་མ་གི་ཐུགས་དགོངས་གནང་རོགས་བྱེད། ཐུགས་རྗེ་ཆེ།